ཨོ་ལགས་སོ། ད་དེ་ནས་ཡང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་ཁྲོད་ནས། ད་དང་པོ་ང་ཚོ་པཎ་གྲུབ་ཟེར་དེའི་ནང་ནས་ཨ་ནི་པཎྜི་ཏའི་ཐ་སྙད་ཐོག་མར་ག་འདྲ་བྱུང་ཡོད་མེད། དེའི་གོ་དོན་ག་རེ་ཡིན་མིན། ཨ་ནི་པཎྜི་ཏ་ཟེར་དེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ག་དུས་བྱུང་ཡོད་མེད། བོད་ལ་ཡང་ཨ་ནི་པཎྜི་ཏ་ཐོག་མ་སུ་བྱུང་ཡོད་མེད་ལ་སོགས་པ། འོ་ད་དེ་ཚོའི་སྐོར་དེ་མར་ས་བཅད་ཁག་གསུམ་བཞི་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་དེའི་ཁྲོད་ནས་སྡེ་ཚན་གཉིས་ཙམ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། དེའི་ནང་ནས་ད་སྡེ་ཚན་དང་པོ་དེ་ཨ་ནི་ནཱ་ལེནྡྲའི་པཎ་གྲུབ་17། ད་ང་ཚོ་ཡོངས་གྲགས་ཀྱི་ད་ལྟ་པཎྜི་ཏ་ཟེར་གྱི་ཐ་སྙད་དེ་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ངོ་སྤྲོད་ཞུ་ཡ་གི་ད་ལྟ་དཔལ་ནཱ་ལེནྡྲའི་པཎ་གྲུབ་17དེ་ཚོའི་ཆ་ཚང་མཚན་ལ་ཡང་ཨ་ནི་པཎ་ཆེན་ཞེས་ཞུ་གི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གསོལ་འདེབས་ལྗགས་རྩོམ་མཛད་པ་དེའི་ནང་ལ་ཨ་ནི་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་མཚན་བཏགས་གནང་ཡོད་རེད། ཡིན་པ་ཡིན་ནའི་ད་དེའི་ཨ་ནི་པཎ་གྲུབ་17གྱི་གསོལ་འདེབས་སོ་སོ་སོའི་ནང་ལོགས་ལ་བྱས་པ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་ཀྱི་ནང་ལ་ཨ་ནི་ཡོངས་རྫོགས་པཎྜི་ཏ་སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས་བྱས། ལེགས་ལྡན་འབྱེད་ཀྱི་མཚན་སྐབས་ལ་ཡང་ཨ་ནི་ཡོངས་སུ་རྫོགས་པའི་པཎྜི་ཏ་ཞེས་གསུང་གི་རེད། ཡིན་མིན་མཚན་གཞན་དག་ཚོ་ལ་ད་པཎྜི་ཏ་ཡོད་ཡོད་ཚང་མ་ཡིན་པ་ཡིན་ཙང་། ཨ་ནི་དེ་ནང་ལ་ཡང་དམིགས་བསལ་གྱི་པཎྜི་ཏ་ཟེར་ཐ་སྙད་འདི་སྦྱར་གནང་ཡོད་མ། ད་མཚན་དངོས་སུ་པཎྜི་ཏའི་ཐ་སྙད་སྦྱར་བ་དེ་སློབ་དཔོན་ལེགས་ལྡན་འབྱེད་ཆགས་ཀྱི་ཡོད་རེད། ད་དེ་ལ་སོགས་པའི་གང་ལྟར་པཎ་ཆེན་17ཨ་ནི་པཎྜི་ཏ་ཡིན་པ་ཙམ་མ་ཟད། ང་ཚོ་པཎྜི་ཏ་ལ་ཨ་ནི་ཆེ་ཆུང་གི་རྣམ་གཞག་དབྱེ་སྟངས་ག་འདྲ་ཡོད་མེད་དེ་ཚོའི་དང་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་དེའི་ནང་ལ་ང་ཚོ་པཎ་གྲུབ་17དེ་ཨ་ནི་པཎྜི་ཏ་ཆེན་པོ། པཎྜི་ཏ་ཆེན་པོ་ཞུ་དུས་ད་དང་པོ་ང་ཚོ་རིག་གནས་ཆུང་བ་ལྔ་དང་ཆེ་བ་ལྔ་བཅས་བཅུ་ཕྲག་རིག་གནས་ཆ་ཚང་ལོགས་ལ་ཨ་ནི་མཁས་པ་དེ་ཚོ་ལ་ཡང་ཨ་ནི་མཁས་པའི་གོ་གནས་ཀྱི་ཐོག་ནས་ང་ཚོ་པཎྜི་ཏ་ཟེར་གྱི་ཐ་སྙད། པཎྜི་ཏའི་ནང་ལ་ཨ་ནི་པཎ་ཆེན། འོ་དེའི་མཚན་གསོལ་བའི་ནང་ནས་ད་པཎ་གྲུབ་17ཟེར་དེ་ག་འདྲའི་སུ་སུ་ཡིན་མིན་དེ་ང་ལ་མདོར་བསྡུས་བྱས་ཞིབ་ཕྲ་ཅིག་ལ་མར་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་ང་ཚོ་བཅུ་ཕྲག་རིག་གནས་ལ་མཁས་པའི་ཕུལ་དུ་བྱུང་བ། ཨ་ནི་ཡང་སྒོས་ང་ཚོ་གསང་སྔགས་ལམ་ལ་བརྟེན་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ། འོ་དེ་གཉིས་ལ་ཡང་ཨ་ནི་པཎྜི་ཏ་དང་གྲུབ་པ་ཐོབ་པ་ཞེས་དེ་གཉིས་ཚུར་བསྡོམས་ཡོང་དུས་ཨ་ནི་པཎ་གྲུབ་ཟེར་གྱི་ཡོད་རེད་བ། པཎྜི་ཏ་དང་གྲུབ་པ་ཐོབ་པ། དེ་གཉིས་བསྡོམས་ཡིན་དུས་པཎ་གྲུབ། ཨ་ནི་ལོ་ཙཱ་བ་དང་པཎྜི་ཏ་ཚུར་བསྡོམས་པ་ཡིན་ན་ལོ་པཎ་ཟེར་གྱི་ཚིག་དེའི་ཐོག་ནས་འགྲོ་སྟངས་དེ་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་པཎ་གྲུབ་17ཟེར་དེ་ད་དང་པོ་མགོན་པོ་ཀླུ་སྒྲུབ་དང་གཅིག་འཕགས་པ་ལྷ་དང་གཉིས། འཕགས་པ་ཐོགས་མེད་དང་གསུམ། སློབ་དཔོན་དབྱིག་གཉེན་དང་བཞི། ཨ་ནི་སློབ་དཔོན་ཕྱོགས་གླང་དང་ལྔ། དཔལ་ལྡན་ཆོས་གྲགས་དང་དྲུག་སློབ་དཔོན་ཡོན་ཏན་འོད་དང་བདུན། ཨ་ནི་སློབ་དཔོན་ཤཱཀྱ་འོད་བཅས་ཏེ་བརྒྱད་དེ་ལ་ཡང་ཡོངས་གྲགས་ང་ཚོ་ད་སྔོན་མ་གི་རྒྱལ་རབས་ཆོས་འབྱུང་ལ་སོགས་པ་དེ་ཚོ་གི་ད་གཞུང་ལུགས་ཁག་ལ་ཨ་ནི་རྒྱན་དྲུག་མཆོག་གཉིས་བཅས་ཡོངས་སུ་གྲགས་པ་དེ་རེད། ད་རྒྱན་དྲུག་མཆོག་གཉིས་འདི་ཡོངས་སུ་གྲགས་པ་ད་ང་ཚོ་བོད་ལ་ཙམ་མ་ཟད་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ནའི་རྒྱན་དྲུག་མཆོག་གཉིས་ཡོངས་གྲགས་འདྲ་པོ་ཆགས་བསྡད་ཡོད་རེད། ད་རྒྱན་དྲུག་མཆོག་གཉིས་ནང་ལ་ཡོངས་སུ་གྲགས་པ་དེ་ནང་གསེས་ཀྱི་ད་དབྱེ་བ་ཕྱེ་བ་ཡིན་ན། རྒྱན་དྲུག་ཟེར་དེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཡོངས་སུ་གྲགས་པ་གཅིག་དང་། མཆོག་གཉིས་ཟེར་དེ་རྒྱ་གར་འཕགས་པའི་ཡུལ་ལ་ཡོངས་སུ་མ་གྲགས་པ་ཡིན་པ་ཡིན་ནའི། ཨ་ནི་དམ་ཆོས་འདུལ་བའི་བསྟན་པ་ལ་དམིགས་བསལ་གྱི་མཛད་རྗེས་ཅན་གྱི་ད་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་དེ་ཨ་ནི་བོད་པས་ཁག་པོ་འདྲ་པོ་གནང་ནས། ཨ་ནི་བོད་ལ་ཡང་ང་ཚོ་ད་རྒྱན་དྲུག་མཆོག་གཉིས་ཟེར་དེ། མཆོག་གཉིས་དེ་ད་གསར་དུ་སྲོལ་གཏོད་མཁན་ཟེར་ནས་མི་འདུག་གསར་དུ་གནས་མཁན་དེ་ང་ཚོ་བོད་པ་འདྲ་པོ་ཆགས་བསྡད་ཡོད་རེད། དེའི་སྐོར་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་གི་ད་ཐོག་མའི་སྡོམ་ཚིག་འདི་ནང་ལ་འཁོད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ད་མདོ་དང་སྔགས་ཀྱི་གཞུང་ལུགས་སྤྱི་རེད། ལྷག་པར་དུ་གཞུང་ཆེན་བཀའ་པོད་ལྔའི་ཐོག་ལ་ཡང་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་མཛད་མཁན་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ཐོག་ལ། ག་ས་ད་རྒྱན་དྲུག་མཆོག་གཉིས་ཀྱི་ཐོག་ལ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་གཅིག་དཔལ་ལྡན་ཟླ་བ་གྲགས་པ་དང་གཉིས། སློབ་དཔོན་ལེགས་ལྡན་འབྱེད་དང་གསུམ། ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་བཞི། འཕགས་པ་གྲོལ་སྡེ་དང་ལྔ། ཨ་ནི་རྒྱལ་སྲས་ཞི་བ་ལྷ་དང་དྲུག་ཨ་ནི་མཁན་ཆེན་ཞི་འཚོ་དང་བདུན། སློབ་དཔོན་ད་ལྟ་ཀ་མ་ལ་ཤཱི་ལ་པདྨའི་ངང་ཚུལ་དང་བརྒྱད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཅས་དགུ། འོ་པཎ་གྲུབ་དགུ་པོ་དེ་ད་རྒྱན་དྲུག་མཆོག་གཉིས་ཀྱི། རྒྱན་དྲུག་མཆོག་གཉིས་ཟེར་དུས་ད་སློབ་དཔོན་བརྒྱད་ཆགས་ཀྱི་རེད་བ། དེའི་སྒང་ལ་ཡང་ཨ་ནི་སློབ་དཔོན་ད་ལྟ་ཞུས་པའི་སློབ་དཔོན་དགུ་པོ་དེ་ཞལ་གྲངས་དགུ་གསར་དུ་བསྣན་ནས་ད་ཞལ་སྐོང་གནང་ནས་ཨ་ནི་པཎ་གྲུབ་17ཟེར་དེ། ལྷ་ཞེས་ཚིག་གི་ཚུལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱིས་ད་སྲོལ་གཏོད་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་སྤྱི་ཡོངས་ང་ཚོ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་རྒྱན་དྲུག་མཆོག་གཉིས་ཟེར་གྱི་མ་གཏོགས་པཎ་གྲུབ་17ཟེར་གྱི་ཐ་སྙད་དེ་སྔར་མ་གྲགས་པ་ཅིག་རེད། ཡིན་པ་ཡིན་ནའི་ད་རྒྱན་དྲུག་མཆོག་གཉིས་ཀྱི་ཐོག་ལ་ཡང་ཨ་ནི་སློབ་དཔོན་གཞན་དགུ་ཞལ་སྐོང་གནང་བྱས་ཨ་ནི་པཎ་གྲུབ་17ཟེར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱིས་གསར་གཏོད་གནང་བ་ཅིག་ཆགས་ཀྱི་ཡོད་རེད། ད་གསར་གཏོད་གནང་བའི་དགོས་པ་དང་རྒྱུ་མཚན་དང་དམིགས་ཡུལ་ལ་སོགས་པ་དེ་གྱད་ཡང་ང་ཚོ་ཉི་མ་གཅིག་གཉིས་ཅིག་རྗེས་ལ་ཁོ་རང་ས་བཅད་ལོགས་སུ་བཏོན་བྱས་ཞིབ་ཕྲ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། པཎ་གྲུབ་17་ཟེར་དེ་འདི་འདྲ་ཅིག་གི་ད་པཎྜི་ཏ་དང་གྲུབ་པ་ཐོབ་པའི་ཨ་ནི་སློབ་དཔོན་17་ཅིག་ལོགས་སུ་ཚུར་བཏོན་ནས་དེ་ལ་ཡང་དམིགས་བསལ་གྱི་པཎ་གྲུབ་17་ཟེར་གྱི་ཐ་སྙད་བཙལ་དགོས་པ་དེ་གནད་འགག་ག་རེ་ཟེར་ལབ་པ་ཡིན་ན། ད་པཎ་གྲུབ་17་དེ་སྤྱི་ཡོངས་ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡང་ཕྱག་རྗེས་ཧ་ཅང་གི་ཆེན་པོ་ཡིན་པ། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་དང་བལྟས་པ་ཡིན་པ་ཡིན་ན་ང་ཚོ་དངོས་དང་ཤུགས་དང་བརྒྱུད་པ་ད་དེ་གསུམ་ནས་ཨ་ནི་དམིགས་བསལ་གྱི་འབྲེལ་བ་ཡོད་པ། ཡང་སྒོས་ད་སློབ་དཔོན་ད་ལྟ་པཎ་གྲུབ་17་དེ་ཨ་ནི་ཐུགས་རྗེ་དང་བཀའ་དྲིན་བླ་ལྷག་ཏུ་ཆེ་བ། དེ་ནང་བཞིན་གྱི་ད་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་པཎ་གྲུབ་17་ལ་མཚོན་ནས་ཆ་བཞག་པ་ཡིན་ན། བརྗོད་བྱ་བཀོད་སྟངས་ལ་ཡང་ཨ་ནི་བོད་ས་བཅད་དང་ཨ་ནི་རྒྱ་མངོན་ཕྱོགས་གསུངས་པ་ནང་བཞིན། སྤྱི་ཡོངས་ང་ཚོ་ད་བཀའ་འགྱུར་དང་བསྟན་འགྱུར་གཉིས་དབང་དུ་བཏང་པ་ཡིན་ནའི་ཨ་ནི་བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་སྡེ་དང་ཨ་ནི་གླེང་གཞི་གླེང་སློང་གི་སྒོ་ནས་གང་ལྟར་དོན་ཐམས་ཅད་བསྟན་ཡ། ཨ་ནི་ད་བཀའ་འགྱུར་དང་བསྟན་འགྱུར་གཉིས་ནང་ནས་བསྟན་བཅོས་དབང་དུ་ཆ་བཞག་པ་ཡིན་ན་ཨ་ནི་བསྟན་བཅོས་ཚང་མ་ལ། རྩིས་འགོ་ཡན་ལག་ལྔ་ལ་སོགས་པ་དེ་འདྲའི་གི་ཐོག་ནས་གང་ལྟར་གཙུག་ལག་ཁང་ཆེན་པོ་གཉིས་ཀྱི་ལུགས་བྱས་ཡོད་རེད། ད་གཙུག་ལག་ཁང་ཆེན་པོ་གཉིས་དེ་ཁ་སང་ཉི་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཟེར། ད་གཙུག་ལག་ཁང་གཉིས་པོ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་དང་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཆེ་ཤོས་ཡོད་པའི་ད་རྒྱ་གར་འཕགས་པའི་ཡུལ་གྱི་གཙུག་ལག་ཁང་གཉིས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་གཙུག་ལག་ཁང་ཆེན་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གཉིས་ཀྱི་ད་པཎྜི་ཏའི་གསུང་ཚུལ་དེ་ལ་ཡང་དམིགས་བསལ་གྱི་ད་བཀའ་འགྱུར་དང་བསྟན་འགྱུར་ཚོ་གི་བརྗོད་བྱ་དོན་དག་ཟེར་ནས་མི་འདུག་འོ་དེ་འདྲ་གི་ས་བཅད་འདྲ་པོ་ཁག་གཉིས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལུགས་འདྲ་པོ་གཉིས་ཆགས་བསྡད་ཡོད་རེད། འོ་ད་ལྟ་གོང་ལ་ད་ལྟ་ངོ་སྤྲོད་ཞུས་པ་དེ་སྔར་ང་ཚོ་འཕགས་པའི་ཡུལ་ལ་ད་རྒྱན་དྲུག་མཆོག་གཉིས་ཟེར་གྲགས་པའི་རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་ཅིག་རྣམ་པ་ཚོ་ལ་སྐུ་པར་ཅིག་ཕུལ་ཡོད། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ཨ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་བཀའ་འགྱུར་དང་བསྟན་འགྱུར་ད་བཀའ་ཐམས་ཅད་དང་ཨ་ནི་བསྟན་བཅོས་ཐམས་ཅད་སྐུ་གསུང་དག་དེ་ང་ཚོ་རྩིས་འགོ་ཡན་ལག་ལྔ་དང་ཨ་ནི་གླེང་གཞི་ཕུན་སུམ་ཚོགས་པ་ལྔའི་སྒོ་ནས་ཨ་ནི་གཙུག་ལག་ཁང་ཆེན་པོ་གཉིས་ཀྱི་ད་ཐུན་མོང་མ་ཡིན་པའི་ལུགས་གཉིས་ཡོད་རེད་ཞུ་ཡ་གི། དེའི་ནང་ནས་ད་དང་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐུན་མོང་མ་ཡིན་པའི་ལམ་སྲོལ་ག་རེ་ཡོད་མེད་དེ་བྱས། དེ་ནས་དེའི་རྗེས་ལ་ཡང་ནཱ་ལེནྡྲའི་ག་ས་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཐུན་མོང་མ་ཡིན་པའི་ལམ་སྲོལ་ག་རེ་ཡོད་མེད་རེ་རེ་བྱས་ནས་ས་བཅད་ཞུ་ཡ་བྱས། ད་དེའི་ནང་ལོགས་ནས་དང་པོ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཐུན་མོང་མ་ཡིན་པའི་ལམ་སྲོལ་དབང་དུ་བཏང་པ་ཡིན་ན། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་པའི་ང་ཚོ་པཎ་གྲུབ་17་གྱིས་མཚོན་པའི་ད་པཎྜི་ཏ་དེ་ཚོས་ཨ་ནི་ད་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ཚང་མ་ལ་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་མར་གསུངས་ཡས། ད་ཕུན་སུམ་ཚོགས་པ་ལྔ་གསུང་ཡ་དེ་ང་ཚོ་ཡོངས་གྲགས་ཀྱི་ད་ཆོས་ཕུན་སུམ་ཚོགས་པ་དང་གཅིག་དུས་ཕུན་སུམ་ཚོགས་པ་དང་གཉིས། ཨ་ནི་སྟོན་པ་ཕུན་སུམ་ཚོགས་པ་དང་གསུམ། གནས་ཕུན་སུམ་ཚོགས་པ་དང་བཞི། འཁོར་ཕུན་སུམ་ཚོགས་པ་དང་ལྔ་བྱས། ཕུན་སུམ་ཚོགས་པ་ལྔ་དེའི་ཐོག་ནས་ཨ་ནི་རྒྱལ་བའི་བཀའ་འགྱུར་གྱི་ད་གཞུང་ཡོངས་རྫོགས་བརྗོད་བྱ་དེ་འདྲ་ཅིག་ལྔ་རེ་མར་གསུང་གི་ཡོད་རེད། ད་དེ་ཡང་སྤྱི་ཡོངས་ང་ཚོ་མཁན་ཆེན་ད་ལྟ་བསྟན་འཛིན་རྒྱལ་མཚན་མཆོག་གིས་མཛད་པའི་ད་ལྟ་གསོ་བ་རིག་པའི་རྩ་རྒྱུད་ཀྱི་འགྲེལ་པ་གསལ་བའི་སྒྲོན་མེ། མཁན་ཆེན་ད་ལྟ་བློ་བཟང་བསྟན་འཛིན་རྒྱལ་མཚན་མཆོག་འདི་ད་འཁྲུངས་ལོ་དེ་1639་ལོ་ལ་རེད། ཡིན་པ་ཡིན་ནའི་ད་ད་ལྟ་འདས་ལོ་དེ་མྱ་ངན་ལས་འདས་པའི་ལོ་དེ་རྙེད་ཀྱི་མི་འདུག་ཡང་རྣམ་པ་ཚོས་ཕར་གསུང་ཡ་ཡོད་པ་ཡིན་ན། དམིགས་བསལ་གནང་ཐུབ་པ་ཡིན་ན་དགེ་མཚན་ཆེ་ཡོང་ས་རེད། ད་ཁོ་རང་གིས་མཛད་པའི་ད་ལྟ་གསོ་བ་རིག་པའི་རྒྱུད་ཀྱི་སྒྲོན་མེའི་ནང་ལོགས་ལ། ད་སྦྲུལ་གྱི་སྒྲོན་མེ་འདི་ད་ལྟ་རྩ་རྒྱུད་ཀྱི་འགྲེལ་པ་ཕྱོགས་བསྒྲིགས་རེད། མི་རིགས་དཔེ་སྐྲུན་ཁང་ནས་2007་ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་དགུ་པ་དེའི་ནང་ལོགས་ལ་འདི་གསུངས་ཤག་ཨ་ནི་དང་པོ་དེ་ལ་ཡང་ནང་དོན་གཉིས་བྱས། ད་མདོར་བསྟན་པ་དང་རྒྱས་པར་བཤད་པ་བྱས། ད་དེ་ནས་དང་པོ་དེ་མདོར་བསྟན་པ་དེ་ལ་ཡང་ཨ་ནི་ང་ཚོ་ཡོངས་གྲགས་ཀྱི་ད་ཤེས་རབ་སྙིང་པོའི་གསུང་སྟངས་ནང་བཞིན་རེད། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་གསུང་ཡས་དེ་རེད། དེ་འདྲ་ཡིན་དུས་ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དེ་གསུངས་པ་ནང་བཞིན་བྱས། ད་དེ་ཡང་ལི་ཙང་ང་ཚོ་ལྷའི་བུས་ཞུས་པའི་མདོ་ནང་ལ་ག་རེ་ཡོད་ཟེར་བ་ཡིན་ན། ཨ་ནི་ཆོས་རྣམས་བཀའ་དང་བསྟན་བཅོས་གཉིས་སུ་འདུས། ལེགས་པར་བཤད་པ་དེ་ཡི་དགོངས་འགྲེལ་དག་དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་དག་ཏུ་ཡུན་རིང་གནས་པར་འགྱུར། འོ་ད་ཆོས་ཡོངས་རྫོགས་པ་ཚུར་བསྡུས་པ་ཡིན་ན་ཨ་ནི་བཀའ་འགྱུར་དང་བསྟན་འགྱུར་ད་བཀའ་དང་བསྟན་བཅོས་གཉིས་ནང་ལ་ཡང་འདུ་གི་རེད། འོ་དེ་ཡིན་དུས་ད་ལེགས་པར་བཤད་པ་དེ་ཡི་དགོངས་འགྲེལ་དག་ཟེར་དུས་ད་ལེགས་བཤད་ང་ཚོ་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པའི་བཀའ་འགྱུར་འོ་དེའི་དགོངས་འགྲེལ་དེ་ཡིན་ད་ང་ཚོ་བསྟན་འགྱུར་གསུང་གི་ཡོད་རེད་པ། འོ་ད་དེ་ལ་སོགས་པའི་ད་བཀའ་དང་བསྟན་བཅོས་གཉིས་དེ་འདྲ་གསུངས་པ། དེ་འདྲ་གཉིས་ཀྱི་ནང་ནས་ད་གང་ལྟར་བཀའ་ཐམས་ཅད་ཨ་ནི་ཕུན་སུམ་ཚོགས་པ་ལྔའི་སྒོ་ནས་མར་བཤད་དགོས་ཡ། དེ་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་འདི་སྐད་བདག་གིས་ཐོས་པ་ཟེར་དེ་ད་འདི་སྐད་ཟེར་དེ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཕུན་སུམ་ཚོགས་པ་བྱས། བདག་གིས་ཟེར་དེ་ད་ང་ཚོ་ཡོངས་གྲགས་ཀྱི་ཨ་ནི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་ལ་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་དེ་ང་ཚོ་ཡོངས་གྲགས་ཀྱི་ད་མི་ཤེས་རབ་སྙིང་པོ་དེ་བཀའ་འགྱུར་རེད། དེ་ཡིན་དུས་ད་བཀའ་འགྱུར་དེ་ཡང་ང་ཚོ་ཚང་མ་ལ་བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔའི་སྒོ་ནས་བཤད་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་འདི་སྐད་བདག་གིས་ཐོས་པ་ཟེར་ཏེ་འདི་སྐད་ཟེར་ཏེ་ཨ་ནི་ཆོས་ཕུན་སུམ་ཚོགས་པ་བྱས། ཨ་ནི་བདག་གིས་ཟེར་ཏེ་འཁོར་ཕུན་སུམ་ཚོགས་པ་བྱས། ཐོས་པ་ཟེར་ཏེ་སྟོན་པ་ཕུན་སུམ་ཚོགས་པ་བྱས། ཨ་ནི་དུས་གཅིག་ཟེར་ཏེ་ཨ་ནི་དུས་ཕུན་སུམ་ཚོགས་པ་བྱས། ན་ཟེར་ཏེ་ད་ང་ཚོ་རྣམ་དབྱེ་ བདུན་པ་གནས་གཞིའི་དོན་དག་ཡིན་པ་ཡིན་ཙང་ཨ་ནི་གནས་ཕུན་སུམ་ཚོགས་པ་བསྟན་པ་རེད་ཟེར། མཁས་པ་འགའ་ཤས་ཀྱིས་དེ་འདྲ་གསུང་གི་ཡོད་རེད། ད་ཤེས་རབ་སྙིང་པོའི་དབང་དུ་བཏང་བ་ཡིན་ན་དམིགས་བསལ་ད་ལྟ་གོང་ལ་ཞུས་པ་ནང་བཞིན་གླེང་གཞི་ཕུན་སུམ་ཚོགས་པ་དེ་ཧ་ཅང་གི་ཞལ་གསལ་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ད་བཀའ་ཙམ་བྱས་ཨ་ནི་ཕུན་སུམ་ཚོགས་པ་ལྔའི་སྒོ་ནས་མར་གསུང་ཡས། མདོར་བསྡུས་པ་ཡིན་ན་ང་ཚོ་རྒྱ་གར་ལ་ཨ་ནི་ད་ལྟ་ཨེ་ཝཾ། འོ་རྒྱ་གར་སྐད་བྱས་པ་ཡིན་ན་ད་ལྟ་ཨེ་ཝཾ། ཨ་ནི་མ་ཡ་ཤུ་ཏ་ཨེ་ཀ་མི་ན་ས་མ་ཡ་ཟེར་ཏེ་ང་ཚོ་ཚུར་བོད་སྐད་ལ་ཚུར་བསྒྱུར་ཡིན་པས་ན། ཨ་ནི་བདག་གིས་འདི་ག་བདག་གིས་ཐོས་པ་དུས་གཅིག་ན་ལ་སོགས་པ་ཚུར་བསྒྱུར་ཡོད་རེད། ད་དེ་སྤྱི་ཡོངས་ང་ཚོ་ད་ལྟ་གླེང་གཞི་ཕུན་སུམ་ཚོགས་པ་ལྔ་ལ་བཤད་པ་དེ་མཚན་ལྡན་གྱི་ཨ་ནི་དགོངས་འགྲེལ་མང་པོའི་ནང་ལ་གསལ་བཞག་བྱས་ད་ལྟ་གཞུང་འདི་ནང་འདི་གསུངས་བཞག་ད་དེའི་ནང་ལ་ནས་དང་པོ་འདི་ཞུས་ཟིན་པ་བྱས། གཉིས་པ་འདི་ད་ང་ཚོ་བསྟན་བཅོས་དབང་དུ་བཏང་བ་ཡིན་ན་ཨ་ནི་བསྟན་བཅོས་ཚང་མ་ལ་རྩིས་འགོ་ཡན་ལག་ལྔའི་སྒོ་ནས་མར་གསུང་གི་ཡོད་རེད། ད་རྩིས་འགོ་ཡན་ལག་ལྔའི་སྒོ་ནས་གསུང་ཡས་འདི་ང་ཚོ་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་གཉིས། གཙུག་ལག་ཁང་གཉིས་ཡོད་པའི་ནང་ནས་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཐུན་མོང་མ་ཡིན་པའི་པཎྜི་ཏ་ཚོའི་ཕྱག་ལེན་རབ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་པཎ་གྲུབ་17གྱི་ནང་ལོགས་ནས་ད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ད་ལྟ་སྒྲོན་གསལ་གྱི་བསྟན་བཅོས་ནང་ལོགས་ནས་གསུངས་པའི་རྩིས་འགོ་ལྔ་གསུང་ཡས་དེ་རེད། ད་རྩིས་འགོ་ལྔ་དེ་དཔལ་ལྡན་ཟླ་བ་གྲགས་པས་གསུངས་པའི་ད་ལྟ་རྩིས་འགོ་ཡན་ལག་ལྔ་ཟེར་ཡས་དེ་ཨ་ནི། ད་ལྟ་དང་པོ་དེ་ཨ་ནི་རྩོམ་པ་པོ་སུས་མཛད་པ། ཨ་ནི་གཉིས་པ་དེ་ཁུངས་གང་ལས་བཏུས་པ། ཨ་ནི་གསུམ་པ་དེ་ཕྱོགས་གང་དུ་གཏོགས་པ། ཨ་ནི་བཞི་པ་དེ་དགོས་ཆེད་གང་ཡིན་པ། ཨ་ནི་ལྔ་པ་དེ་དབུ་ནས་ཞབས་སུ་བསྡུ་བའི་དོན་བཅས། ད་རྩིས་འགོ་ཡན་ལག་ལྔའི་སྒོ་ནས་ཨ་ནི་གཞུང་མར་འཆད་ཡིན་ནའི་རེད། བསྟན་བཅོས་བརྩམས་ཡས་ཡིན་ནའི་རེད། འོ་ད་དེ་འདྲའི་ཐོག་ནས་གང་ལྟར་འཆད་ཉན་ག་རེ་ཡིན་པ་ཡིན་ན་བརྩམས་པ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་གང་ལྟར་རྩིས་འགོ་ཡན་ལག་ལྔའི་སྒོ་ནས་མར་གསུང་གི་ཡོད་རེད། ཡང་ན་ང་ཚོ་རྩིས་འགོ་ཡན་ལག་ལྔ་གསུང་ཡས་དེ་གཞན་དག་གསུང་ཚུལ་གཞན་དག་གཅིག་དེ་ཨ་ནི་དགོས་དོན་དང་གཅིག་འདོད་དོན་དང་གཉིས། ཚིག་དོན་དང་གསུམ། ཨ་ནི་མཚམས་སྦྱོར་དང་བཞི། འགལ་གནས་དང་ལྔ་བཅས་ཡང་བཤད་ཐབས་ཡན་ལག་ལྔའི་སྒོ་ནས་མར་བཤད་ཡས་དེ་སངས་རྒྱས་ཀྱི་གསུང་གི་ཡན་ལག་ཡིན་ཞེས་ད་དེ་ཡོད་དེ་གསུང་གི་ཡོད། དེ་འདྲ་ཡིན་དུས་ད་སངས་རྒྱས་གསུང་གི་སངས་རྒྱས་ཀྱི་སྤྱི་བཏང་གི་ངོ་ལ་ཡང་ཨ་ནི་གསུང་གཅིག་ཉིད་དུ་གསུང་གྱུར་ཀྱང་དུ་མ་ཉིད་དུ་སོ་སོར་གོ་གསུངས་པ་ནང་བཞིན་ད་དེ་དོན་དག་རབ་གཅིག་ཏུ་རེད། ད་དེ་ཡང་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལྟ་བོད་སྤྲུལ་མདོ་སྔགས་བསྟན་པའི་ཉི་མ། བོད་སྤྲུལ་མདོ་སྔགས་བསྟན་པའི་ཉི་མ་དེ་1898ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། བོད་སྤྲུལ་མདོ་སྔགས་བསྟན་པའི་ཉི་མས་མཛད་པའི་ད་ལྟ་དབུ་མ་བཞི་བརྒྱ་པའི་ཨ་ནི་ཚིག་དོན་རྣམ་པར་བཤད་པ་ཀླུ་དབང་དགོངས་རྒྱན་གསུང་ཡས་དེ་རེད། ད་ཀླུ་དབང་དགོངས་རྒྱན་འདི་ང་ཚོ་ད་ལྟ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008ལོ་ལ་པར་སྐྲུན་གནང་བའི་ཤོག་གྲངས་ལྔ་པའི་ནང་ལོགས་ལ་ཨ་ནི་འདི་གསུངས་བཞག་ད་ལྟ་སྔས་མ་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་དང་ཨ་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་རྣམས་ཀྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་ཚོའི་རྗེས་སུ་འབྲངས་ནས་ཨ་ནི་བཀའ་དམ་ཚིག་ཕུན་སུམ་ཚོགས་པ་ལྔ་དང་ཨ་ནི་བསྟན་བཅོས་ཚང་མ་ལ་རྩིས་འགོ་ཡན་ལག་ལྔའི་སྒོ་ནས་མར་འཆད་གནང་གི་ཡོད་རེད། འོ་ད་དེ་ཚོའི་ཕྱག་ལེན་དེ་ཚོའི་རྗེས་སུ་མཐུན་པ། ཨ་ནི་བསྟན་བཅོས་ཆེན་པོ་འདི་ང་ཚོ་རྩིས་འགོ་ཡན་ལག་ལྔའི་སྒོ་ནས་མར་བཤད་ཀྱི་ཡིན། འདི་བཤད་པ་ལ་ཡང་ཨ་ནི་དང་པོ་ང་ཚོ་རྩིས་འགོ་ཡན་ལག་ལྔའི་ནང་གི་དང་པོ་དེ་རེད་བ། ད་མཛད་པ་པོ་སུས་མཛད་པ་ཟེར་ཏེ། དཔེར་ན་མཛད་པ་པོ་དེ་དཔེ་ད་ཅི་གོང་ལ་ཞུས་པའི་ད་གཞུང་འདི་ཆ་བཞག་པ་ཡིན་ན། དཔེར་ན་པདྨ་ལས་འཁྲུངས་ལུས་མཆོག་བརྙེས་གསུངས། ད་པདྨ་ལས་འཁྲུངས་པའི་ལུས་མཆོག་བརྙེས་པ་དེ། མགོན་པོ་ཀླུ་སྒྲུབ་ཀྱི་ད་སློབ་མའི་མཆོག་ཏུ་གྱུར་པ་སློབ་དཔོན་ཨཱརྱ་དེ་བའམ་ཡང་ན་ང་ཚོ་འཕགས་པ་ལྷ་ཡང་གསུང་གི་ཡོད་རེད། འོ་དེ་ལ་སོགས་པའི་ད་གཞུང་འགའ་ཤས་ནང་ལོགས་ལ་ང་ཚོ་རྫུས་ཏེ་སྐྱེས་པ་དང་པདྨ་ལས་སྐྱེས་པ་ག་ལ་རྫུས་སྐྱེས་ཡིན་པ་དང་དེ་འདྲ་གསུང་གི་ཡོད་རེད་བ། འོ་དེ་འདྲས་ཀྱི་ད་བཤད་པ་ཡིན་པ་ཡིན་ནའི་ད་དེ་ལ་ཡང་ཨ་ནི་ཟླ་བའི་འགྲེལ་ཆེན་ནང་ལོགས་བཤད་བྱས་པ་ཡིན་ན། སློབ་དཔོན་འཕགས་པ་ལྷ་དེ་ཨ་ནི་སིངྒ་ལའི་ཡུལ་ལ་ཡང་འཁྲུངས་པ། ཨ་ནི་སིངྒ་ལའི་རྒྱལ་པོའི་སྲས་རེད། འོ་དེ་ག་ད་མཛད་པ་པོ་སུ་ཡིན་པ་དེ་བསྟན་པ་རེད། དེ་འདྲ་ཡིན་དུས་ད་སིངྒ་ལའི་གླིང་གི་རྒྱལ་པོའི་ཨ་ནི་རྒྱལ་པོའི་སྲས་ཀྱི་རིགས་ལས་ཚུར་རབ་ཏུ་བྱུང་བ། འོ་དེ་ནང་བཞིན་ད་མཁས་པ་དང་བཙུན་པ་དང་གྲུབ་པ་ལ་སོགས་པ་དེ་འདྲ་གི་རྣམ་ཐར་གྱི་ཡང་རྩེ་ལ་སོན་པ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་དངོས་སློབ་ཡོངས་ཀྱི་ཨ་ནི་སྲས་ཀྱི་ཐུ་བོར་གྱུར་པ། ཨ་ནི་ལྷག་པར་དུ་ཟབ་མོ་དབུ་མའི་ཨ་ནི་རྒྱན་གྱི་སློབ་དཔོན་འཕགས་པ་ལྷ་དེས་མཛད་པ་རེད། ད་དང་པོ་སུས་མཛད་པ་ཟེར་རྩིས་འགོ་ཡན་ལག་ལྔ། ད་གཉིས་པ་དེ་འོ་ན་མཛད་པ་པོ་སློབ་དཔོན་འཕགས་པ་ལྷ་ཡིན་པ་ཡིན་ན་སློབ་དཔོན་འཕགས་པ་ལྷས་ཨ་ནི་གཞུང་དེ་སུའི་ཆེད་དུ་མཛད་པ་རེད་ཟེར་ལབ་པ་ཡིན་པ་ཡིན་ན། སུའི་ཆེད་དུ་མཛད་དེ་ང་ཚོ་ཡོངས་གྲགས་ཨ་ནི་གཟུར་གནས་བློ་ལྡན་དོན་གཉེར་བ། ཉན་པ་སྣོད་ཅེས་བྱ་བར་བཤད་གསུངས་པ་ནང་བཞིན་ཨ་ནི་གཟུར་གནས་ཀྱི་བློ་དང་ལྡན་པའི་གང་ཟག་གང་ཞིག་ད་འདི་བྱས་ཁྱད་ཆོས་དང་པོ་དེ་རེད། དེ་འདྲས་ཀྱི་ད་གཟུར་གནས་ཡིན་པ། བློ་དང་ལྡན་པ། ཨ་ནི་དོན་དུ་གཉེར་བ། འོ་དེ་འདྲས་ཀྱི་ཁྱད་ཆོས་གསུམ་ལྡན་པའི་གང་ཟག་དེ་འདྲས་ཅིག་ཡིན་པའི་ཐོག་ལ་ཨ་ནི་ཐ་སྙད་དང་དོན་དམ་པའི་དེ་ཁོ་ན་ཉིད་ཨ་ནི་རིགས་པས་གཏན་ལ་ཕབ་པའི་དོན་ཨ་ནི་ཇི་ལྟར་བསྒོམས་པ་ནང་བཞིན་གྱི་ཉམས་སུ་ལེན་པའི་རྣལ་འབྱོར་གྱི་རིམ་པ་ཨ་ནི་དོན་དུ་གཉེར་བ་དེ་ཚོའི་ཆེད་དུ་ཨ་ནི་གཞུང་འདི་མཛད་པ་ཡིན། སུའི་ཆེད་དུ་མཛད་པ་རེད་ལབ་པ་ཡིན་ན། ད་དེ་ནས་གསུམ་པ་དེ་རེད། ཕྱོགས་གང་དུ་གཏོགས་པ་ཟེར་ཏེ་ཨ་ནི་གཞུང་འདི་ལས་ཨ་ནི་ཐ་སྙད་དང་དེ་ཁོ་ན་ཉིད་ཀྱི་དོན། སློབ་དཔོན་གྱི་དབུ་མའི་བསྟན་བཅོས་ལས་ཇི་ལྟར་བྱུང་བ་ལྟར་འཆད་པར་མཛད་པ་ཡིན་ཙང་ཨ་ནི་ཟབ་མོ་དབུ་མའི་ཕྱོགས་ལ་ཡང་གཏོགས་པ་རེད། དེ་གཏོགས་པའི་ཚུལ་འདི་ང་ཚོ་ཡོངས་གྲགས་ཀྱི་འགྲེལ་ཆེན་ནང་ལ་ཆ་བཞག་པ་ཡིན་ན། གང་གི་ཕྱིར་ན་སློབ་དཔོན་འཕགས་པ་ལྷ་འདི་ནི། སློབ་དཔོན་ཀླུ་སྒྲུབ་སློབ་མར་སྣང་བར་འདོད་གྱུར་པ། དེ་ཕྱིར་དེ་ཡི་དེ་ཉིད་ལུགས་ལས་ལུགས་གཞན་མིན་གསུངས་པ་ནང་བཞིན་གྱི་གང་ལྟར། བཙུན་པ་ཆོས་སྐྱོང་གིས་ཨ་ནི་རྣམ་རིག་པའི་ཕྱོགས་སུ་བཀྲལ་བ་དེ་ཚོ་ཕར་བཀག་བྱས་ཟབ་མོ་དབུ་མའི་གཞུང་ནས་བཤད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་བཞི་པ་དེ་ད་དབུ་ནས་ཞབས་སུ་བསྡུས་པའི་དོན་ཟེར་ཡ་དེ། ང་ཚོ་ཡོངས་གྲགས་ཀྱི་ད་ལྟ་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་། ཨ་ནི་དོན་དམ་བདེན་པ་ཐབས་སུ་གྱུར་པ་དེ་གསུངས་པའི་དོན་ནང་བཞིན་བྱས་ནས་ཨ་ནི་ཐབས་དེ་ཐ་སྙད་ཀྱི་དེ་ཁོ་ན་ཉིད་བསྒོམ་པའི་རིམ་པ། ཨ་ནི་ཐབས་བྱུང་དེ་དོན་དམ་པའི་དེ་ཁོ་ན་ཉིད་ཇི་ལྟར་ཨ་ནི་རྣལ་འབྱོར་དུ་བྱ་བའི་རིམ་པ་སྟོན་པ་རེད། དེ་སྟོན་པའི་ཚུལ་དེ་ང་ཚོ་ཡོངས་གྲགས་ཀྱི་འགྲེལ་ཆེན་ནང་ལོགས་ལས་ད་ལྟ་ཟླ་བས། ཨ་ནི་གཞུང་འདིའི་ཚིག་དང་དོན་གྱི་ཆ་ལ་ལོག་པར་རྟོག་པ་བཀག་ནས་ཨ་ནི་རང་བཞེད་ཐུན་མོང་མ་ཡིན་པ་རྒྱ་ཆེར་སྒྲུབ་པར་མཛད་པ་ཡིན་ཙང་ཨ་ནི་གཞུང་དེ། གཞུང་དེའི་ནང་ལ་ལས། ཨ་ནི་ད་ལྟའི་སྙན་ངག་མཁན་གྱིས་རྣམ་གཉིས་བྱས་གསུངས་པ་ལ་སོགས་པ་དང་གཞུང་དེ་ཚོ་མར་བལྟས་པ་ཡིན་པ་ཡིན་ན་ཨ་ནི་སྙན་ངག་མཁན་སྐབས་དེ་དུས་ཀྱི་བཙུན་པ་ཆོས་སྐྱོང་གིས་ཨ་ནི་རྗོད་བྱེད་ཀྱི་གཞུང་ལ་ལོག་པར་རྟོག་པ། ཨ་ནི་ཡིན་པ་ཡིན་ཙང་ཨ་ནི་རབ་བྱེད་བརྒྱད་པ་ཡན་ཆད་ལ་ཡང་ཨ་ནི་ཆོས་བརྒྱ་པ་ཟེར་ཡ་དེ་དང་ཨ་ནི་དེ་མན་ཆད་ཀྱི་རབ་བྱེད་དེ་ཚོ་ལ་ཨ་ནི་རྩོད་པ་བརྒྱད་པའི་ཐ་སྙད་སྦྱར་བྱས་བསྟན་བཅོས་དེ་ལ་ཡང་ཨ་ནི་ལུས་གཉིས་སུ་བྱས་ན་བྱས་ཡོད་རེད། ད་བརྗོད་བྱ་ལ་ཡང་ཨ་ནི་བརྗོད་བྱ་དོན་གྱི་ཐོག་ལ་ཆ་བཞག་པ་ཡིན་ན་ལོག་པར་རྟོག་པ་དང་ཨ་ནི་རྣམ་རིག་སེམས་ཙམ་པའི་ཕྱོགས་ལ་ཡང་ཨ་ནི་བཀྲལ་བ་ཚོ་ཕར་བཀག་ནས་རང་ལུགས་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་རྣམ་པར་གཞག་པ། ཨ་དེས་ང་ཚོ་བསྟན་བཅོས་རབ་ཏུ་བྱེད་པ་16་གི་ཚིག་ལེའུར་བྱས་པའི་དོན་དུ་དོན་འགྲེལ་པ་གཅིག་ཨ་ནི་རྣམ་པར་དབྱེ་བ་འདོད་པ་ཡིན་པ་ཡིན་ཙང་དེའི་དོན་འདི་ལྟར་ང་ཚོ་སྤྱི་དོན་ཉེ་བར་བསྟན་པའི་ཕྱིར་བཤད་པ། ཨ་ནི་གང་ལས་འཇིག་རྟེན་པའི་དངོས་པོ་ཇི་ལྟར་གནས་པ་ཞེས་རྣམ་པར་ཕྱེ་ནས་རིམ་གྱིས་དོན་དང་སྟོན་གྱུར་པ་ཟེར་ཡ་ལ་སོགས་པ་ད་གང་ལྟར་གཞུང་གི་བསྟན་བཅོས་ཀྱི་ལུས་ཡོངས་སུ་རྫོགས་པ་གཅིག་ཏུ་བྱས་ནས་ཨ་ནི་ཟབ་མོ་དབུ་མའི་ཆེན་པོའི་ད་ཐ་སྙད་དང་དོན་དམ་པའི་དེ་ཁོ་ན་ཉིད་བསྒོམ་པའི་རིམ་པ་ཨ་ནི་རབ་བྱེད་16་གི་དོན་དེ་ག་བསྡུས་པའི་དོན་བྱས་པ་དེ་ཚོ་མར་གསུངས་པ་རེད། ད་གང་ལྟར་དབུ་ནས་ཞབས་སུ་བསྡུ་ཡ་གི་དོན་དག་འདི་རེད། ད་དེ་ནས་ལྔ་པ་དེ་རེད། ང་ཚོ་རྩིས་འགོ་ཐམས་ཅད་ཡན་ལག་ལྔ་གསུངས་ཡོད་དེ། ཨ་ནི་དགོས་པ་གང་གི་ཆེད་དུ་མཛད་པ་ཟེར་དེ་རེད། ད་དགོས་པ་དེ་ལ་ཡང་ང་ཚོ་གནས་སྐབས་ཀྱི་དགོས་པ་དང་མཐར་ཐུག་གི་དགོས་པ་བྱས་དགོས་པ་གཉིས་ཡོད་རེད། དེའི་ནང་ནས་ད་རེ་ཞིག་གནས་སྐབས་དཔེར་ན་སློབ་དཔོན་གྱིས་ཨ་ནི་དབུ་མའི་བསྟན་བཅོས་ནང་ལོགས་ནས་ཨ་ནི་རིགས་པས་རྣམ་དཔྱད་གནང་བྱས་རྒྱ་ཆེན་པོ་ལས་མཛད། ཨ་ནི་དེ་ཁོ་ན་ཉིད་གཏན་ལ་ཕབ་པ་ཡིན་པ་ཡིན་ཙང་ཨ་ནི་མ་རྟོགས་པ་ཁ་ཤས་ཀྱིས་ཨ་ནི་རྩོད་པ་ལྷུར་ལེན་གྱི་བསྟན་བཅོས་ཙམ་དུ་བྱས་སོ་ཟེར་ལ་སོགས་པ་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་འདི་རེད། ད་ལྟ་དབུ་མའི་བསྟན་བཅོས་ལས་ཇི་སྐད་བསྟན་པའི་དོན་ཉམས་སུ་ལེན་པའི་ཨ་ནི་རིམ་པ་རྣམས་བསྟན་པས་ལོག་པར་རྟོག་པ་ལྡོག་པའི་སྒོ་ནས་གནས་སྐབས་སུ་དབུ་མའི་བསྟན་བཅོས་ལ་འཇུག་པའི་དགོས་པ་དང་མཐར་ཐུག་གི་དགོས་པ་ནི་ཨ་ནི་སློབ་དཔོན་རང་ཉིད་ཀྱིས་ད་ལྟ་ཨ་ནི་དོན་དམ་གཟིགས་པར་བགྱི་སླད་དངོས་པོ་རྣམས་ཚུལ་བཞིན་ཡིད་ལ་བགྱིས་པ་དེ་སྒོམ་མཛོད་གསུངས་པ་ནང་བཞིན། མཐར་ཐུག་གི་དགོས་པ་དེ་རེད། དེ་འདྲ་ཡིན་དུས་ད་ཐབས་དང་ཤེས་རབ་གཉིས་གོང་དང་ཐབས་དང་ཐབས་བྱུང་གཉིས་གོང་དུ་བཏང་བ་ཡིན་ན། ཨ་ནི་ཐབས་དེ་ང་ཚོ་ཐ་སྙད་ཀྱི་དེ་ཁོ་ན་ཉིད་བསྒོམ་པའི་ལམ་གྱི་རིམ་པ་ཉམས་སུ་བླངས་པ། ཨ་ནི་ཐབས་བྱུང་དེ་དོན་དམ་པའི་དེ་ཁོ་ན་ཉིད་མངོན་དུ་བྱས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་སོགས་པ་དེ་འདྲ་གི་དགོས་པ་ཡིན་ཞེས་གསུངས་པ་རེད། འོ་ད་དེ་སྤྱི་ཡོངས་ང་ཚོ་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་པཎ་གྲུབ་རྣམ་པ་ཚོའི་ཐུན་མོང་མ་ཡིན་པའི་ཕྱག་ལེན་དེ་བཀའ་ཐམས་ཅད་དང་གཅིག་གོང་ལ་ཞུས་པ་ནང་བཞིན་ཕུན་སུམ་ཚོགས་པ་ལྔའི་སྒོ་ནས་མར་འཆད་ཡ་དང་བརྩམ་ཡ་ལ་སོགས་པ། བསྟན་བཅོས་དེ་ཚོ་ད་རྩིས་འགོ་ལྔའི་སྒོ་ནས་མར་འཆད་ཡ་ལ་སོགས་པ་དེ་འདྲ་ཡིན་དུས་ད་རྩིས་འགོ་ལྔའི་དོན་དག་ག་འདྲ་ཡིན་མིན་འོ་དེའི་སྐོར་དེ་ད་འདིར་མར་ལུང་འདྲེན་བྱས་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་ཞུས་པའི་ཁུལ་ཡིན། འོ་ད་དེ་ནས་བྱ་བ་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཐུན་མོང་མ་ཡིན་པའི་ལམ་སྲོལ་ག་རེ་ཡོད་པ་དེ་རེད། ད་ད་ཅི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ལམ་སྲོལ་དེ་བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་ནང་ནས་བཀའ་དེ་ཕུན་སུམ་ཚོགས་པ་ལྔའི་སྒོ་ནས་དང་ཨ་ནི་བསྟན་བཅོས་ཚང་མ་ལ་ཨ་ནི་རྩིས་འགོ་ཡན་ལག་ལྔའི་སྒོ་ནས་གསུངས་པ་རེད། ད་དེ་དང་མ་འདྲ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཐུན་མོང་མ་ཡིན་པའི་ལམ་སྲོལ་ག་རེ་ཡོད་པ་ཟེར་ལབ་པ་ཡིན་ན་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་པའི་ད་པཎྜི་ཏ་དེ་ཚོས་ཨ་ནི་ཉན་པ་པོའི་སྣོད་དུ་བྱ་བ་དང་ཨ་ནི་བསྟན་པའི་རྣམ་གཞག་ངེས་པ་ཟེར་གི་ད་ས་བཅད་གཉིས་ཀྱི་ཐོག་ནས་མར་ཆོས་འཆད་ཉན་བྱེད་ཀྱི་ཡོད་རེད། འོ་དེ་འདྲའི་ཐོག་ནས་གང་ལྟར་ཆོས་ཀྱི་དཀའ་གནད་དེ་ཚོ་ད་ཆ་བཞག་པ་ཡིན་ན་ང་ཚོ། འོ་ད་དེའི་སྐོར་དེ་སྤྱི་ཡོངས་ང་ཚོ་ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་ད་ལམ་རིམ་རྣམ་གྲོལ་ལག་བཅངས་འདི་ཡོངས་འཛིན་ཁྲི་བྱང་རིན་པོ་ཆེའི་ཟིན་བྲིས་བཀོད། ཐོག་མར་གསུང་པ་པོ་དེ་སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོ་ཆགས་བསྡད་ཡོད་རེད། ད་ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་ད་ལྟ་ག་སོ་རེད་ཚུར་ཕྱོགས་སྒྲིག་གནང་མཁན་དེ་ཡོངས་འཛིན་གླིང་བླ་བྲང་བྱས། ཨ་ནི་2012་ལོ་ལ་པར་སྐྲུན་གནང་བའི་ཤོག་གྲངས་འོ་21་གི་ཐོག་ལ་ཨ་ནི་ང་ཚོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་པཎྜི་ཏ་དེ་ཚོའི་ད་ས་བཅད་ར་བ་དེ་ཉན་པ་པོའི་སྣོད་དུ་བྱ་བ་དང་བསྟན་པའི་རྣམ་གཞག་ངེས་པ་ཟེར་གི་ས་བཅད་གཉིས་དེ་ཐོག་ལ་དེ་འདྲའི་ཅིག་གསུངས་ཤག་ད་དེ་ལ་དཔལ་ནཱ་ལེནྡྲའི་ཨ་ནི་མཁས་པ་དེ་ཚོ་སློབ་དཔོན་གྱི་ངག་དག་པ། སློབ་མའི་རྒྱུད་དག་པ། ཤེས་བྱའི་ཆོས་དག་པ་བྱས་བྱས་གང་ལྟར་དག་པ་གསུམ་གྱི་སྒོ་ནས་ཨ་ནི་མར་ཆོས་འཆད་ཀྱི་རེད། ད་དེ་བི་ཀ་མ་ལའི་གཙུག་ལག་ཁང་གི་ཡང་དག་པ་གསུམ་གྱི་སྒོ་ནས་ཁྱད་ཆོས་སྟོན་ཅིག་གསུངས་ཤག་ད་དེ་དང་མ་འདྲ་བི་ཀ་མ་ལ་ཤཱི་ལའི་ཨ་ནི་གཙུག་ལག་ཁང་གི་མཁས་པ་དེ་ཚོས་ཨ་ནི་ཆོས་དེ་ཨ་ནི་རྩོམ་པ་པོའི་ཆེ་བ་དང་གཅིག་ཨ་ནི་གཉིས་པ་ཆོས་ཀྱི་ཆེ་བ་དང་གཉིས། ཨ་ནི་དེ་ཇི་ལྟར་བཤད་ཅིང་ཉན་པའི་ཚུལ། ཨ་ནི་གསུམ་སྔོན་དུ་འགྲོ་བ་གལ་ཆེ་བས་ཤེས་པའི་ཚུལ་གཉིས་སུ་བྱས་ཅིང་གང་ལྟར་ རྩོམ་པ་པོའི་ཆེ་བ། ཨ་ནི་ཆོས་ཀྱི་ཆེ་བ། འདི་བཤད་ཅིང་ཉན་པའི་ཚུལ་བཅས་ཀྱི་ས་བཅད་གསུམ་གྱི་ཐོག་ནས་དམིགས་བསལ་གྱི་ལམ་སྲོལ་ཞིག་ཡོད་རེད་ཅེས་འདི་གསུངས་བྱས། དེ་ནང་བཞིན་གྱི་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ང་ཚོ་འཇམ་དབྱངས་རྣམ་གསུམ་གྱི་ཡ་གྱལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དྲི་མེད་འོད་ཟེར་གྱིས་མཛད་པའི་ད་ལྟ་ངལ་གསོ་སྐོར་གསུམ་གྱི་སྤྱི་དོན་ལེགས་བཤད་རྒྱ་མཚོ། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དེ་1308ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་རྫོགས་པ་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་མཛད་པའི་ད་ལྟ་གསུང་འབུམ་ནང་བྱས་པ་ཡིན་ན་གསུང་འབུམ་པོད་འོག་པ་དེ་རེད། ཨ་ནི་ང་ཚོ་འཁྲུལ་པ་དཔེ་རིང་ཞེས་དཔེ་རིང་གི་ཤོག་གྲངས་35འི་ཐོག་ལ་གསལ་བཞག་འོ་དེའི་ནང་ལོགས་ལ་ད་ང་ཚོ་ཡོངས་གྲགས་ཀྱི་དེ་རེད། དཔལ་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་པའི་ཨ་ནི་པཎྜི་ཏ་རྣམ་པ་ཚོས་ཚུར་ཆོས་གསུངས་པའི་སྐབས་ལ། ཨ་ནི་ད་ཐུན་མོང་བའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གོང་ཞུས་པ་ནང་བཞིན་ཉན་པ་པོའི་སྣོད་དུ་རུང་བ་བྱེད་པ་དང་གཅིག་ཨ་ནི་བསྟན་པའི་རྣམ་གཞག་ངེས་པ་དང་གཉིས། དེ་གཉིས་གཉིས་ཀྱི་ཐོག་ནས་ཨ་ནི་མར་ཆོས་འཆད་ཀྱི་ཡོད་རེད་ཟེར། དེ་ང་ཚོ་དཔལ་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཡིན་གསུངས་པ་ནང་བཞིན་གྱི་ད་དཔལ་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ནང་ནས་མཁས་པ་དེ་ད་དཔེ་མཚོན་རང་བཞིན་གཅིག་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་སྒྲོན་མཛད། ཨ་ནི་དེའི་འགྲེལ་པ་རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོ་མར་གསུངས་པའི་སྐབས་ལ་ད་ས་བཅད་དེ་ཚོ་ཐོག་ནས་མར་གསུང་གི་ཡོད་པ་ཡིན་ཙང་དམིགས་བསལ་གྱི་ཞལ་གསལ་པོ་གཅིག་དེ་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཉན་པ་པོའི་སྣོད་དུ་རུང་བ་བྱེད་པ་དང་བསྟན་པའི་རྣམ་གཞག་ངེས་པ་དེ་གཉིས་ཐོག་ནས་འཆད་ཀྱི་ཡོད་པ་ཡིན་ཙང་། ཐོག་མར་ང་ཚོ་ཉན་པ་པོའི་ད་སྣོད་ཁྱད་པར་ཅན་དུ་ཚུར་སྒྲུབ་ཡ། ཨ་ནི་དེ་ནས་དེའི་རྗེས་ལ་ཡང་སངས་རྒྱས་ཀྱི་བསྟན་པའི་ཚུར་བྱུང་ཚུལ། ཨ་ནི་བཀའ་དང་བསྟན་བཅོས་ཀྱི་རིམ་པ་དེ་ཚོ་ག་འདྲ་ག་འདྲ་ཡིན་མིན་མར་བསྟན། ཨ་ནི་དེ་དང་ང་ཚོ་ཤིན་ཏུ་འབྲེལ་ཆགས་པར་གྱུར་པའི་མར་གསུང་སྟངས་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་དང་པོ་ཉན་པ་པོའི་སྣོད་དུ་རུང་བའི་ཆོས་ལ་ཆ་བཞག་པ་ཡིན་ན། ཨ་ནི་མཛད་པ་པོ་སློབ་དཔོན་གྱི་ཆེ་བ་དང་གཅིག་ཨ་ནི་སློབ་དཔོན་དེས་མཛད་པའི་ཆོས་ཀྱི་ཆེ་བ་དང་གཉིས། ཨ་ནི་ཆེ་བ་དེ་ལྟ་བུ་དང་ལྡན་པའི་ཆོས་དེ་ཨ་ནི་བླ་མས་མར་བཤད། སློབ་མས་མར་ཉན་པའི་ཨ་ནི་ཉན་ཐབས་ཀྱི་ཚུལ་གསུམ་པོ་དེ་ཐོག་ནས་མར་གསུང་གི་ཡོད་རེད། དེ་ཡིན་དུས་ད་སློབ་དཔོན་དང་ཆོས་ཀྱི་ཆེ་བ་བརྗོད་པ་དེའི་ཐོག་ནས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཉན་པ་པོ་དང་ཨ་ནི་དེའི་རྗེས་འཇུག་ལ་སོགས་པ། འོ་དེ་ཚོས་སོ་སོའི་བླ་མ་དང་ཨ་ནི་བླ་མ་དེས་གསུངས་པའི་ཆོས་ལ་ཡང་དམིགས་བསལ་གྱི་དད་པ་དང་མོས་པ་སྐྱེ་ཡ། ཨ་ནི་དེ་ལ་བརྟེན་ནས་རང་གི་རྒྱུད་ལ་ཡང་ཨ་ནི་བྱིན་རླབས་ཞུགས་ཡ། ཨ་ནི་བྱིན་རླབས་ཞུགས་པའི་མཐུ་དང་ནུས་པ་ལ་བརྟེན་ནས་ཐར་པ་དང་ཨ་ནི་འོ་ཐར་པའི་ལམ་དང་ཨ་ནི་ཆོས་ལ་འཇུག་པའི་རྒྱུ་བྱེད་ཡ། འོ་དེ་འདྲ་བྱེད་ཀྱི་རེད། ད་དེ་བྱེད་པའི་ཚུལ་དེ་ང་ཚོ་མདོ་རྒྱ་ཆེར་རོལ་པའི་ནང་ལོགས་ལ་ཨ་ནི་དེ་ལ་དད་པ་ནི་ཨ་ནི་ཆོས་རྣ་བའི་སྒོ་སྟེ་སེམས་ལས་སུ་རུང་བར་བྱེད་པའོ་གསུངས་པ་ནང་བཞིན། འོ་ད་དེའི་ཚུལ་དང་མཚུངས་པ་རེད། དེ་ནང་བཞིན་གྱི་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་ནས་ཆ་བཞག་པ་ཡིན་ན། འདི་ལྟར་ཆོས་རྣམས་ཐམས་ཅད་ནི། རྩ་བ་མེད་པ་ལགས་པར་གསུངས་གསུངས་པ་ནང་བཞིན། འོ་ད་དེ་དང་ཚུལ་མཚུངས་པ་རུ་ཅིག་རེད། དེ་ནས་སྡེ་ཚན་གཉིས་པ་དེ་ཟེར་ན་མི་འདུག་ནང་གསེས་ཀྱི་ད་བསྟན་པའི་རྣམ་གཞག་ངེས་པ་དེ་ཚུལ་ག་འདྲ་རེད་ཟེར་ལབ་པ་ཡིན་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་ད་ལྟ་མཛད་པའི་གསུང་གཞུང་ད་ག་རང་རེད། ད་ལྟ་ངལ་གསོ་སྐོར་གསུམ་གྱི་སྤྱི་དོན་ལེགས་བཤད་རྒྱ་མཚོ་ཤོག་གྲངས་ད་ག་རང་བྱས། འོ་དེའི་ནང་ལོགས་ལ་ཨ་ནི་བསྟན་པའི་རྣམ་གཞག་ངེས་པ་དེ་ཨ་ནི་ང་ཚོ་དང་པོ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཨ་ནི་ག་འདྲ་བྱས་ནས་མར་ཆོས་ཀྱི་འཁོར་ལོ་བསྐོར་བའི་ཚུལ། ཨ་ནི་བར་དུ་དགྲ་བཅོམ་པ་དེ་ཚོས་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཚོ་འཁོར་ལོ་ག་ཚོད་རེད། ད་བཀའ་བསྡུ་རིམ་པ་དང་པོ་གཉིས་པ་གསུམ་པ་བྱས་བྱས་བཀའ་བསྡུ་རིམ་པ་གསུམ་ཐོག་ནས་བསྡུས་པ་ཡིན་ཙང་། ཨ་ནི་དེ་ཇི་ལྟར་བསྡུས་པའི་ཚུལ། ཨ་ནི་ཐ་མ་ལ་ཡང་ཨ་ནི་བསྟན་བཅོས་མཁན་པོ་རྣམས་ཀྱིས་བསྟན་བཅོས་ཇི་ལྟར་མཛད་པའི་ཚུལ་བཅས་འདི་གསུམ་གྱི་ཐོག་ནས་ཨ་ནི་མར་ཆོས་བཤད་ཀྱི་རེད། འདི་གོང་དང་མཚུངས་པ་རེད་ཟེར་བྱེད་སྟངས་དེ། ད་འདི་གཉིས་དེ་ཨ་ནི་བཤད་ཚུལ་ངེས་པའི་ཚིག་རེད་གསུངས་པ་ནང་བཞིན། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ཁྱད་དུ་འཕགས་པ་དང་ཕུལ་དུ་བྱུང་བ། འོ་དེ་འདྲས་ཀྱི་དཔལ་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ནི་ཁྱད་ཆོས་ལ་གཟིགས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2001ལོའི་ཨ་ནི་སྤྱི་ཟླ་12པའི་ཚེས་པ་15འི་ཉིན་མོ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཟེར་དེ་ལྗགས་རྩོམ་གནང་བ་རེད། ད་གསོལ་འདེབས་ལྗགས་རྩོམ་མཛད་པ་ཙམ་མ་ཟད་པཎ་གྲུབ་17གྱི་སྲོལ་གཏོད་པ་དེ་རེད་པ། དེའི་ཐོག་ལ་དམིགས་བསལ་གྱི་པཎ་གྲུབ་17གྱི་ཨ་ནི་སྐུ་ཐང་བྲིས་སྲོལ་གྱི་ད་ལྟ་ལྗགས་བཀོད་གནང་བྱས་ང་ཚོ་ཡོངས་གྲགས་ཀྱི་མཇལ་བསྡད་དེ་བས། འོ་པཎ་གྲུབ་17གྱི་ལྗགས་བཀོད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་བཀོད་གནང་བ་ཞིག་ཆགས་ཀྱི་རེད། ད་དོན་དུ་ཞིབ་ཕྲའི་སྐོར་དེ་རྗེས་ལ་ས་བཅད་ལོགས་ཞུ་གི་ཡིན། དེ་འདྲའི་རྗེས་ནས་གང་ལྟར་2001གཡས་གཡོན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དམིགས་བསལ་མཛད་དེ་པཎ་གྲུབ་17ད་ལྟ་སྲོལ་བཟང་གཏོད་པ་ནས་བཟུང་བ་ཅིག་གིས་ད་ཡོངས་གྲགས་ང་ཚོ་པཎ་གྲུབ་17ཟེར་གྱི་ཐ་སྙད་དེ་འཛམ་གླིང་ཡོངས་ལ་ཡང་ཧ་ཅང་གི་ད་གྲགས་ཆེན་པོ་ཞིག་ཡོངས་ཁྱབ་འདྲ་པོ་ཆགས་ཟིན་པ་རེད། འོ་དེ་འདྲ་ཡིན་དུས་ད་དེ་ལྟ་བུའི་པཎ་གྲུབ་17སྲོལ་གཏོད་པའི་ད་དགོས་པ་དང་རྒྱུ་མཚན་དང་དམིགས་ཡུལ་ལ་སོགས་པ་འོ་དེ་ཚོའི་སྐོར་དུ་ད་ཅི་གོང་ཞུས་པ་ནང་བཞིན་རེད། ཁོ་ས་བཅད་ལོགས་སུ་དབྱེ་བ་ཕྱེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་བྱེད། འོ་ལགས་སོ། ད་དང་པོ་ཡང་ས་བཅད་མ་སྟོང་ཙམ་གྱིས་ད་གང་ལྟར་ང་ཚོ་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་ཁྲོད་ནས་ད་ཐོག་མར་ཨ་ནི་པཎ་གྲུབ་ཟེར་ཡག་གི་མཚན་དང་འབྲེལ་བའི་ཐོག་ནས་ད་པཎྜི་ཏ་དང་འབྲེལ་བ་ཡོད་པ། ཨ་ནི་ང་ཚོ་ད་ཐོག་མར་པཎྜི་ཏའི་ཐ་སྙད་དང་དེའི་གོ་དོན་ག་འདྲ་ཅིག་ཡིན་མིན། དེ་ནས་པཎྜི་ཏའི་ཐ་སྙད་ཐོག་མ་དེ་ག་འདྲ་བྱུང་ཡོད་མེད། ཨ་ནི་པཎྜི་ཏ་ལ་ཡང་ཨ་ནི་ཆེ་བ་དང་ཆུང་བ་ལ་སོགས་པ་དེ་འདྲའི་གི་རྣམ་གཞག་དབྱེ་བ་ཕྱེ་སྟངས་ག་འདྲ་ཡོད་མེད། ཨ་ནི་བོད་ལ་ཆ་བཞག་ན་བོད་ཀྱི་པཎྜི་ཏ་ཐོག་མ་སུ་ཡིན་མིན། ཨ་ནི་དཔལ་ནཱ་ལེནྡྲའི་ད་ལྟ་གཙུག་ལག་ཁང་གི་ཡོངས་གྲགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲོལ་གཏོད་པའི་པཎ་གྲུབ་17ཟེར་དེ་པཎ་གྲུབ་17དེ་སུ་དང་སུ་ཡིན་མིན། དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་པཎ་གྲུབ་དེ་ཚོའི་ཐུན་མོང་མ་ཡིན་པའི་ཕྱག་ལེན་རེད་བ། ཨ་ནི་ང་ཚོ་མར་ཆོས་འཆད་པ་དང་བསྟན་བཅོས་རྩོམ་པའི་སྐབས་ལ། དེ་ནང་བཞིན་གྱི་དཔེར་ན་བཀའ་འགྱུར་འཆད་པའི་སྐབས་ལ་ཡང་ཐུན་མོང་མ་ཡིན་པའི་ཕྱག་ལེན་ག་རེ་ཡོད་མེད། དེ་ནང་བཞིན་གྱི་ད་བི་ཀྲ་མ་ལི་ཤྲཱིའི་གཙུག་ལག་ཁང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ག་རེ་ཡོད་མེད། འོ་ད་དེའི་སྐོར་དེ་ད་རྣམ་པ་ཚོ་ལ་མར་མདོར་བསྡུས་ཟེར་ནས་མི་འདུག་དེ་ང་ཏོག་ཙམ་ཞིབ་འཇུག་བྱས་པའི་ཁུལ་རེད། དེ་དང་འབྲེལ་ནས་ཨ་ནི་ངོ་སྤྲོད་ཞུ་ཡག་གི་ད་དུམ་ཚན་འདྲ་བོ་དེ་གོང་དང་པོ་དང་དང་པོ་གཉིས་ནང་ལ་ཡང་ཨ་ནི་ད་ཞུས་ཟིན་པའི་ཁུལ་ཡིན། དང་པོ་དེ་མཚམས་བཞག་གི་ཡང་དེའི་འཕྲོས་དེ་སང་ཉིན་ང་ཚོ་པཎ་གྲུབ་ཟེར་དེ་ད་པཎ་དེ་འབྲེལ་བ་ཡོད་པ་དེ་རྒྱས་ཞུས་ཟིན་པ་རེད། ད་གྲུབ་དེ་གྲུབ་ཐོབ་དེ་ཡིན་མིན་ད་གྲུབ་ཐོབ་སྐོར་དེ་ཨ་ནི་སང་ཉིན་དགོང་དག་ནས་མར་ཡང་ཉི་མ་གཉིས་གསུམ་གྱི་ནང་ལ་ཕལ་ཆེར་གྲུབ་ཀྱི་རེད། དེ་ནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།